ད་དེ་ལ་ཡང་དེ་ནས་གུ་རུའི་ཚིག་བདུན་གསོལ་འདེབས་འདི་ད་ང་རང་གི་སྒེར་གྱི་ལོ་རྒྱུས་བཤད་པ་ཡིན་ན། ང་རང་ཆུང་དུས་ནས་གུ་རུའི་ཚིག་བདུན་གསོལ་འདེབས་འདི་ཅིག་ག་རེ་ཞུ་རེད། འདོན་ཤེས་པ་རེ་ཅིག་ཡོད། ག་དུས་འདོན་ཤེས་པ་ཆགས་པ་ཡིན་ན་གང་ཤེས། ད་གཅིག་བྱས་ན་ང་ཚོ་ནང་མི་ཚང་མ་ལོ་སློབ་དཔོན་རིན་པོ་ཆེ་ལ་ཡ་དེ་ངའི་གི་ད་ཨ་ཕ་དང་ཨ་མ་དང་ཁོ་ཚོ་ཚང་མ་སློབ་དཔོན་རིན་པོ་ཆེ་ལ་ཡ་དད་པ་དང་མོས་པ་ཆེན་པོ་ཡོད་རེད། དེ་ཡིན་དུས་ཙང་ནས་ང་ཚོས་ག་དུས་ཡིན་ནའི་ཚིག་བདུན་གསོལ་འདེབས་འདོན་གྱི་ཡོད་པ་ཡིན་ཙང་། དེ་གི་ཤུགས་རྐྱེན་རུ་ཐེབས་ནས་ང་རང་ཡང་ཆུང་དུས་ནས་ཚིག་བདུན་གསོལ་འདེབས་འདོན་ཤེས་པ་རུ་འདུག་ས་རེད། ད་ཚིག་བདུན་གསོལ་འདེབས་འདོན་ཤེས་དུས་ཙང་ནས། ཨ་ནི་ཆུང་དུས་ཙང་ནས་ང་ཅིག་དམིགས་བསལ། ང་སྐྱེ་བའི་སྐབས་ལ་ཡང་རྟགས་ངོ་མཚར་ཅན་བྱུང་བ་རེད། བྱས་ཙང་ཅིག་ཁྱོད་རང་ཅིག་སྤྲུལ་སྐུ་འདྲ་པོ་ཅིག་རེད་ཟེར་བ་ཅིག་སྐད་ཆ་ཅིག་ཡོད་རེད། ཡིན་ནའི་སྤྲུལ་སྐུ་སུ་ཡིན་བླ་མ་སུ་ཡིན་ཧ་གོ་མ་རེད། ད་དེ་རིང་དུས་ཙང་ནས་མཚམས་མཚམས་ང་ཚོའི་ནང་དེ་འབྲོག་པ་ཡིན་ཙང་ས་ཆ་དེ་འདྲ་སྤོ་ནས་ལོ་ད་ག་རེ་ཞུ་དབྱར་ས་དགུན་ས་ས་ཆ་སྤོ་ནས་འགྲོ་དགོས་རེད། ས་ཆ་སྤོ་ནས་འགྲོ་དགོས་དུས་ཙང་ས་ཆ་དེ་ང་ཚོའི་རྒྱན་གཡུག་ནས། དཔེར་ན་རྒྱན་འདྲ་པོ་ཞིག་གཡུག་ནས། རྒྱན་གཡུག་ནས་ས་ཆ་སུ་ལ་ཐོབ། མཚམས་མཚམས་ས་ཆ་ཡག་ག་དེ་འདྲ་ཐོབ་ཀྱི་རེད། མཚམས་མཚམས་ས་ཆ་སྡུག་ག་དེ་འདྲ་ཐོབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་ད་དེ་རྒྱན་གཡུག་ག་ཨ་ཕ་འགྲོ་དགོས་རེད། ཨ་ཕ་དེ་མ་འགྲོ་གོང་ལ་དེ་རྔ་འདྲ་ཆུང་ཆུང་ཅིག་ཡོད་རེད། རྔ་དེ་ང་ལ་སྤྲད་ནས། ད་དེ་ཚིག་བདུན་གསོལ་འདེབས་འདོན་ཤོག་དེ་ནས་རྒྱན་ཤོག་ཡག་པོ་བྱུང་ཡག་པོ་ཐོབ་ཡོད་ན་དེ་ཚུར་སླེབས་ནས་ཁྱོད་རང་ཡག་པོ་འདོན་འདུག་ཡག་པོ་བྱུང་སོང་། དེ་ནས་ས་ཆ་ཡག་པོ་ཐོབ་མེད་ན་ཚུར་སླེབས་ཁྱོད་རང་ཡག་པོ་འདོན་ཡོད་ས་མ་རེད། དེ་ས་ཆ་ཡག་པོ་ཐོབ་མ་སོང་། དེ་འདྲས་ལབ་པ་དེ་འདྲས་ཡོང་གི་ཡོད། 那么讲到七句祈请文呢，我小时候最记得也跟这个法特别有缘哦，跟这个祈请文。那我从小就会念，但我也不记得是几岁开始就会了，可能是因为我的家人，尤其父亲、母亲都对莲师很有信心，所以家人们都在念这个七句祈请文，所以我也自然而然耳濡目染哦，就会了。最记得呢，小的时候，因为就父母亲就说我出生的时候很特别，有些特殊的征兆，就一定是一个什么转世主果，但那时候还没有，还不知道是谁，是谁的转世。但无论如何，记得，因为我们是牧民嘛，所以家里都会这个搬，都会要搬迁这个帐篷的，所以我们都各个地区大家都要抽签，可以抽到一个比较好的地方或一个怎么样的地方，所以爸爸呢都会去抽签。所以爸爸出门前呢，都会给我一个小鼓，然后告诉我说：“哎，你好好念这个七句祈请文哦。”那他回来的时候，爸爸回来之后，如果说他说：“哎呀，不错，今天抽得不错，你一定念得很好。”就很高兴。但有的时候，如果说抽得不好，那爸爸就会说：“你一定没念好。” ཐེངས་གཅིག་ལ་ཡང་ང་ཚོ། ཐེངས་གཅིག་ལ་ཡང་ག་རེ་བྱས་ཟེར་ན། ང་ཚོའི་གི་ད་ལུང་པ། ད་ག་འདྲ་ཟེར་ལབ་པ་དེ། ལུང་པ་གཞན་དག་ཅིག་ད་སྤྱིར་བཏང་ལྷ་ཐོག་ཡིན་པ་གཅིག་པ་བྱས། ལྷ་ཐོག་ནང་ལུང་པ་ཆུང་ཆུང་དེ་འདྲ་མང་པོ་ཡོད་རེད་པ། ལུང་པ་གཅིག་གི་ནང་ལོགས་ལ་ཡ། ལུག་རྫི། ལུག་འཚོ་དེ་ལུག་གི་རྫི་བོ། ལུག་གི་རྫི་བོ་རེད་པ། ཡིན་ན་ད་དེ་འདྲ་ཅིག་གིས། གཟབ་གཟབ་མ་བྱས་པ་བྱས། མེ་སྤར་དུས་ཙང་རི་ལ་མེ་ཤོར་ནས། ད་རི་ལ་མེ་ཤོར། རྩྭ་མེ་ཚིག་རྩྭ་དང་ཤིང་དང་དེ་ཚོ་མེ་ཚིག་དེ་འདྲ་བྱས་ནས་པས་དུ་བ་དེ་ཚོ་ཚང་མ་ལོ་ང་ཚོའི་ཕྱོགས་ལ་ཡ། ང་ཚོའི་གི་ལུང་པའི་ཕྱོགས་ལ་ཡ། ནམ་མཁའི་དེ་ནས་པས་དུ་བ་དམར་ཅུ་ནག་ཅུ་རེ་ཡོང་གི་འདུག་དེ་ཡོང་དུས་ཙང་ནས་སྐབས་དེ་དུས་ཙང་ང་ཚོའི་གི་དེ་ཝི་ལེ་ཇི་གྲོང་གསེབ་ཀྱི་ད་དཔོན་པོ་ཅིག་ཡོད་རེད། དཔོན་པོ། དཔོན་པོ་དེ་ཁོས་གས་ད་ཁྱོད་རང་ཅིག་བྱེད་དགོས་རེད་ཟེར། ད་ཕུ་འདྲ་རྒྱབ་ཅིག་བྱེད་དགོས་རེད། ད་འདི་ཚོ་ཡོང་བཅུག་རྒྱུ་ཡོད་མ་རེད། གཞན་མ་གཏོགས་ང་ཚོའི་གི་རྩྭ་དང་འདི་ཚོ་ཚང་མ་ལོ་ཚིག་འགྲོ་གི་རེད་ཟེར། རི་ལ་དེ་ག་རེ་ཟེར་རེད། ཤུགས་ཆེན་པོ་ཚུར་སླེབས་ཡོང་ན། རླུང་གི་ཤུགས་ཆེན་པོ་འཁྱེར་ཡོང་ན། ད་ང་རང་ཅི་བྱེད་འདི་བྱེད་གང་ངས་ག་རེ་ཟེར་རེད། ང་མེ་བསད་མཁན་ནི་མ་རེད་པ་དེ། ད་དེ་རིང་ཡིན་དུས་ཙང་ད་ངས་གང་བྱས་ཚིག་བདུན་གསོལ་འདེབས་འདྲ་འདོན། ཨ་ནི་ཕུ་འདྲ་རྒྱག་བྱས། ད་རྗེས་མ་ཕན་ཡོད་མེད་གང་ཤེས། ད་ཕན་ཐོགས་དུ་ཡོད་པའི་སྐད་ཆ་འདྲ་ཅིག་ཡིན་པ་འདྲ། དེ་འདི་དཔོན་པོ་དེ་གིས་ང་ལ་ག་རེ་སྤྲད་སོང་། རྒྱ་མི་སྒོར་མོ་1་སྤྲད་སོང་། དེ་དུས་ཙང་ང་རང་ལ་རྔན་པ་རྒྱ་མི་སྒོར་མོ་1་ཐོབ་མྱོང་མེད། རྒྱ་མི་སྒོར་མོ་1་དེ་ད་ཞེ་པོ་ཅིག་ཐོབ་སོང་བསམ་ཧ་ལས་ནས། ངས་ཨ་ཕ་ཨ་མ་ཁོ་ཚོ་བསྟན་ཡིན། ང་ལ་རྒྱ་མི་སྒོར་མོ་1་ཐོབ་སོང་ལབ་ཡིན། དེ་ངའི་ད་ག་རེ་ཚིག་བདུན་གསོལ་འདེབས་ཀྱི་སྐུ་ཡོན་དང་པོ་དེ་དེ་རེད་ད། 所以还记得有一次哦，我们家乡是在这个拉拓，也在牧区拉拓地区，那它又有很多小村小村落这样子。那么有一次呢，另外一个地区村落的这有一个牧羊人呢，他一不小心哦，结果就大概烧了一点火，结果呢，那个山呢，树木就开始烧了，就火烧山了。那这个烟呢，就开始往我们这个村开始吹哦，黑蒙蒙的烟就这样飘过来。那我们的村长就很紧张哦，他赶快就跑到我这里来，就说：“哎呀，你要修法，你要想办法，别让这个风、这个火让它烧过来，烧了我们可惨了。”那时候我就想，那怎么办呢？又不是我放的火，那我该怎么办呢？那时候他就想，好吧，法王就想，那就好吧，就念这个七句祈请文吧。那大概可能真的有效吧，也不知道怎么搞。反正之后呢，这个村长高高兴兴来了，然后呢，就给了我1块钱人民币。哇，那时候我高兴得不得了，因为从来没见过这个人民币哦，这是我第一次见到。那拿在手上非常的高兴，赶快给我爸爸妈妈看。所以那个1块钱可以说是我第一次的这个莲师的得到的供养。 ད་དེ་མང་པོ་ཞུ་མ་དགོས་བྱས། ད་དེ་ཚིག་དོན་གྱི་ཐོག་ནས་བཤད་པ་ཡིན་ན། ཨུ་རྒྱན་ཡུལ་གྱི་ནུབ་བྱང་མཚམས་ཟེར་ཡ་དེ། ཨུ་རྒྱན་ཟེར་ཡ་དེ། ང་ཚོ་ཨུ་རྒྱན་གྱི་ཡུལ་ཟེར་དུས་ཙང་ནས་ད་གསང་སྔགས་ཀྱི་འབྱུང་གནས། ད་རྒྱ་གར་ལ་ཡང་གསང་སྔགས་ཀྱི་འབྱུང་གནས་གནས་ཁ་ཤས་ཤིག་ཡོད་པ། ད་དཔེར་ན་ཨུ་རྒྱན་གྱི་ཡུལ་དང་ཛ་ལན་དྷ་ར་ལ་སོགས་པ་ད་མང་པོ་ཅིག་ཡོད་པའི་ནང་ནས་ད་གལ་ཆེ་ཤོས་ཅིག་གསང་སྔགས་ཀྱི་འབྱུང་གནས་གལ་ཆེ་ཤོས་ཅིག་ཨུ་རྒྱན་ཡུལ་དེ་ཆགས་བསྡད་ཡོད་རེད། བྱས་ཙང་ཨུ་རྒྱན་མཁའ་འགྲོའི་ཡུལ་གྱི་ནུབ་བྱང་གི་མཚམས་ཤིག་ན། 那么，所以首先是讲到莲师净土、乌金净土西北隅哦。那我们说乌金净土呢，这是一个密乘的密续的出生的发源地。那我们说密续发源地有不少，那像是乌金净土、那仁扎拉等等。那这里是就讲到说它是一个净土，这个密续的发源地。 ཡན་ལག་བརྒྱད་དང་ལྡན་པའི་གི་མཚོ། མཚོ་དང་མཚེའུ། ལེག་དྷ་ན་ཀོ་ཤ་ཟེར་ཡ་ཅིག་ཡོད་པ་འདྲ། ད་འདི་དྷ་ན་ཀོ་ཤ་ཟེར་ཡ་དེའི་དབུས་སུ། དེ་ནས་པདྨ། པདྨ་དང་། པདྨ་ལ་ལོ་འདབ་དང་གེ་སར་གྱིས་ཡོངས་སུ་མཛེས་པའི་པདྨའི་སྡོང་པོ། ད་འདི་འདྲ་ཅིག་ཡོད་པ་བྱས། 然后在这个当中，就是乌金净土境内呢，有一个叫达那沟沙的这样一个湖，无垢的达那沟沙的湖，这个海，这个海上有一个莲花，莲花上呢，就是端坐着莲师。 ད་ཡ་མཚན་མཆོག་གི་དངོས་གྲུབ་བརྙེས་ཟེར་དུས་ཙང་ནས། དེ་ནས་གང་ལྟར། སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་ལ་སོགས་པའི་མཛད་པ་བསམ་གྱིས་མི་ཁྱབ་པའི་ཡ་མཚན་པའི་ཡ་མཚན་ཞིང་རྨད་དུ་བྱུང་བའི་གི་རྣམ་ཐར། རྣམ་ཐར་དང་། དེ་ནས་མཆོག་གི་དངོས་གྲུབ་བརྙེས་པ། མཚན་ལ་ཡང་གུ་རུ་པདྨ་འབྱུང་གནས་ཞེས་ད་སྙན་པར་གྲགས་པ། ད་དེ་གི་གཙོ་བོ་ཕལ་ཆེར་གུ་རུ་རིན་པོ་ཆེ་གི་ཕྱོགས་གཅིག་ནས་གུ་རུ་རིན་པོ་ཆེའི་རྣམ་པར་ཐར་པ་ཡང་ང་ཚོ་ནམ་རྒྱུན་ད་གུ་རུ་རིན་པོ་ཆེའི་རྣམ་པར་ཐར་པ་ཡང་ཅུང་མཚོན་གྱི་ཡོད་པ་ཡིན་པ་རེད། 所以这是胜妙莲茎花蕊上的意思。那么接着第三句，证得稀有胜悉地，世称名号莲花生呢？那这是指说，这个莲花生大士呢，他证得了殊胜的悉地，并且具有身口意殊胜的他的行持哦，行仪的这个殊胜功德等等。那么世称呢，名号叫做莲花生大士。以上呢，都是谈到莲师哦，他是如此的清净跟殊胜的意思。 ད་ནི་འཁོར་དུ་མཁའ་འགྲོ་མང་པོས་བསྐོར་ཟེར་དུས་ཙང་ནས་འཁོར་དུ་གསང་སྔགས་གདུལ་བྱ་ཁྱད་པར་ཅན་དཔའ་བོ་དང་མཁའ་འགྲོ་གྲངས་མེད་པས་མ་གྲངས་མེད་པ་དུ་མས་ད་ཏིལ་གྱི་གོང་བུ་ཁ་བྱེ་བ་བཞིན་དུ་བཞུགས་པ། ད་དེ་གི་ཚོགས་ཀྱི་འདི་ང་ཚོས་གསོལ་བ་འདེབས་པའི་ཡུལ་དེ་བསྟན་གྱི་ཡོད་པ་ཡིན་པ་རེད། 那么接下来说，空行眷属众围绕哦，那这是指说在密乘特殊的这样许多的眷属，如勇士、空行、眷属，他们如芝麻荚分开一般的，就围绕在周围。所以以上呢，就是在观想我们祈请的对象，就是莲师跟这些空行勇护眷属。 ད་དེ་ནས་ཇི་ལྟར་གསོལ་བ་འདེབས་པའི་ཚུལ་བསྟན་པ་དེ་ལ་ ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི་ཟེར་ཏེ། ད་ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཀྱི་ཟེར་དེ་ལ་ཡ། དེ་ནས་སློབ་དཔོན་རིན་པོ་ཆེ་གི་སྐུ་ཆེ་བའི་ཡོན་ཏན་ཐམས་ཅད་ལ་ཡ། བསླུ་མེད་ཀྱི་ད་མི་བསླུ་བའི་གི་ད་ཡིད་ཆེས་སྐྱེས་ནས། བློ་གཏད་འཁེལ་བའི་སྒོ་ནས་ད་མགོན་པོ་ཁྱེད་ཀྱི་རྗེས་སུ་བདག་གཞན་སེམས་ཅན་ཐམས་ཅད་འཇུག་ནས། མགོན་པོ་ཁྱེད་ཀྱི་གོ་འཕང་དེ་ལྟ་བུ་ཅིག་བདག་གིས་སྒྲུབ་པར་ལགས་ན། དེ་ནས་མགོན་པོ་ཁྱོད་ཀྱི་ཐུགས་རྗེ་དང་། དེ་འདྲ་བའི་ཕྲིན་ལས་ཚད་མེད་པ། བྱིན་རླབས་ཚད་ཕྲིན་ལས་ཚད་མེད་པ་ལ་བརྟེན་ནས་སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས་བདག་ཅག་སེམས་ཅན་ཐམས་ཅད་ལ་བྱིན་གྱིས་རློབས་ཤིག། And then མ་རེད་མ་རེད། སྐུ་གསུང་ཐུགས་ཀྱི་བྱིན་རླབས་ཀྱིས་བདག་སོགས་སེམས་ཅན་ཐམས་ཅད་བྱིན་གྱིས་བརླབ་པའི་ཕྱིར་དུ། དེ་གནས་འདི་ལ་གཤེགས་སུ་གསོལ། 接下来呢，后面两句说：“我愿随尊而修行，垂赐加持其降临。”这是指说我们要如何来祈请哦。那这里是发愿说，就像是我们对于莲花生大士具备了发自内心的一种真实的、无造作的、虔诚的一种信心，就一种完全托付的一种心哦。你就说：“我愿随尊，如同您一般的，如同这样子来利益众生而修持。”所以祈请您呢，能够垂赐加持，就是垂赐身口意的加持，为了利益自己、利益他人，祈求您降临到此地。所以这是说垂赐加持其降临。 ད་དེ་ནས་གུ་རུ་པདྨ་སིདྡྷི་ཧཱུྃ། གུ་རུ་ནི་ཁ་སང་ཞུས་པ་ནང་བཞིན་ཡོན་ཏན་གྱི་དཔེ་ལྕི་བའམ་ཡོན་ཏན་གྱི་ཁུར་ལྗིད་པའི་དོན་དག་ལ་གོ་གི་རེད། ད་དེ་ནས་པདྨ་དེ་ནི་ཨུ་རྒྱན་ཆེན་པོའི་མཚན་གྱི་ཐོག་མ་ཡིན་པ་རེད། སིདྡྷི་ནི་ང་རང་ཚོའི་དོན་དུ་གཉེར་བྱའི་གི་ཐོབ་བྱ། དེ་ནི་མཆོག་ཐུན་མོང་གི་དངོས་གྲུབ། ཧཱུྃ་ནི་ད་མཆོག་ཐུན་མོང་གི་དངོས་གྲུབ་དེ་ལྟ་བུ་ཅིག་སྩོལ་ཅིག་ཞེས་པའི་ད་སྐུལ་མ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་ས་རེད། 那么接着是咒语，这里 Guru 在昨天有讲到过，它就是上师的意思，它有很功德的，是很重的，是很有很重的意思。那么再来 Padma 就是莲师的名字，那么 Siddhi 是成就的意思，也就是包含了共同跟殊胜的成就。Hum 字呢，有一种敦请，就祈求您赐予这样子的共同与殊胜的成就的意思。 མདོར་ན། གསོལ་བ་འདེབས་པ་པོ་གང་གིས་གསོལ་བ་བཏབ་ན་གསོལ་བ་འདེབས་པ་པོ་རང་ད་རང་ཉིད་ཀྱི་ག་རེ་རེད། གསོལ་བ་འདེབས་པ་པོ་རང་ཉིད་ཀྱིས་གསོལ་བ་འདེབས། སུ་ལ་གསོལ་བ་འདེབས་ན། སངས་རྒྱས་ཀུན་འདུས་ཨུ་རྒྱན་ཆེན་པོ་ལ་གསོལ་བ་འདེབས། ད་དེ་ལ་གསོལ་བ་འདེབས་པའི་གསོལ་འདེབས་ཀྱི་ག་རེ་ཟེར་ཚིག་རྐང་དང་པོ་དེ་གིས་སྐུ་འཁྲུངས་པའི་ཡུལ་བསྟན། ཚིག་རྐང་གཉིས་པས་ཀྱིས་ཇི་ལྟར་འཁྲུངས་པའི་ཚུལ་བསྟན། དེ་ནས་ཚིག་རྐང་གསུམ་པ་དེ་གིས་སྐུ་ཆེ་བའི་ཡོན་ཏན། ཚིག་རྐང་བཞི་པ་དེ་གིས་དེ་འདྲ་བའི་སྐུ་ཆེ་བའི་ཡོན་ཏན་དང་ལྡན་པའི་གུ་རུ་རིན་པོ་ཆེའི་མཚན་དངོས་བསྟན། ཚིག་རྐང་ལྔ་པ་དེ་གིས་ག་རེ་ཞུ་རེད་ད་ཅིག་དཔའ་བོ་དང་མཁའ་འགྲོ་འཁོར་གྱིས་བསྐོར་བའི་གསོལ་བ་འདེབས་པའི་ཡུལ་གསལ་བཏབ། ཡུལ་དེ་གསལ་བཏབ་པའམ་ཡུལ་དེ་བསྟན། དེ་ནས་ཚིག་རྐང་དྲུག་པ་དེ་གིས་གསོལ་བ་ཇི་ལྟར་བཏབ་པའི་ཚུལ། དེ་ནས་ཚིག་རྐང་ཐ་མ་འདི་གིས་ད་དེ་འདྲ་བའི་གི་ག་རེ་ཞུ་རེད། ག་རེ་ཞུ་རེད་ད། བློ་གཏད་འགྱུར་བ་མེད་པའི་སྒོ་ནས་གསོལ་བ་བཏབ་པ་ལ་བརྟེན་ནས་བདག་རྒྱུད་བྱིན་གྱིས་རློབས་ཤིག་བྱས་བྱས། དེ་འདྲས་ཀྱི་ག་རེ་ཞུ་རེད་ད་ཅིག་སྐུལ་མ་དེ་བྱས་ཏེ་གསོལ་འདེབས་དེ་བྱས་ཏེ་ད་འདུག་སེ་ཡིན་པ་རེད། 所以以上这七句呢，它分别在头两句就讲到说他出生的地方是哪里。那接着后面两句呢，就第三、第四句讲到的就是莲师他本身具有的这样殊胜的功德。那么接着第五句提到了是空行眷属众围绕，就是他周围的眷属有谁。那再来后一句，我愿随尊而修行，是指说，你如何来做祈请。最后垂赐加持其降临，还有这个咒语是祈求说，祈求您赐予我这样子殊胜的悉地，敦请莲师的加持。ད་དེ་འདྲ་བ་ཅིག་ཚིག་དོན་གྱི་ཆ་འདི་འདྲ་ཡིན་པ་རེད། ད་དེ་ལ་ཡང་ངས་ཅིག་ལུང་གི་ཟུར་ཅིག་མར་འདོན་པ་ཡིན་ན། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་ 接下来这是法王给予口传，七句祈请文的口传。 བྱིན་གྱིས་བརླབ་ཅིང་བཞེས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞི་སོགས་དྲག། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་སྒྲུབ་ཕྱིར། བྱིན་གྱིས་བརླབ་ཅིང་བཞེས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ཨོ་རྒྱན་ཡུལ་གྱི་ནུབ་བྱང་མཚམས་པདྨ་གེ་སར་སྡོང་པོ་ལ། ཡ་མཚན་མཆོག་གི་དངོས་གྲུབ་བརྙེས། པདྨ་འབྱུང་གནས་ཞི་སོགས་དྲག། འཁོར་དུ་མཁའ་འགྲོ་མང་པོས་བསྐོར། ཁྱེད་ཀྱི་རྗེས་སུ་བདག་བྱིན་གྱིས་བརླབ་ཕྱིར་གཤེགས་སུ་གསོལ། གུ་རུ་པདྨ་སིདྡྷི་ཧཱུྃ། ད་འདི་གིས་གྲུབ་པ་བྱས། 那这就圆满了。